བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སོ་སོ་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་ལྟ་ང་ཚོ་སྨན་རྩིས་ཁང་སླེབས་ཏེ་ཨ་མ་ད་རིང་སྨན་ཁང་ལ་སྨན་ཞུ་ཡིན་ལ་ས། འོ་འདི་བསྟན་ཆོས་ཡང་དེ་ད་ད། དེ་ཁོ་ལ་རྨོ་མོ་གཅིག་གིས་འདི་སྤྲད་སོང་། ག་སྤྲད་སོང་། རྨོ་མོ་གཅིག་གིས་འདི་ཨམ་གྱིས་བཟོས་རྒྱུ་རེད་ཤག་ཨམ་པ་པ་འགྲོ་ཞིག་འདུག་སུས་སྤྲད་སོང་། རྨོ་མོས་སྤྲད་སོང་། རྨོ་མོ་གཅིག་གིས་སྤྲད་སོང་། རྨོ་མོ་སུས་སྤྲད་སོང་། བསྟན་འཛིན་ཆོས། ད་སྨན་རྩིས་ཁང་ཕྱི་ལོགས་ལ་སྒུག་སྡོད་ཡོད། ཨ་མ་ད་ཡར་བསྟན་ག་འགྲོ་ས། ཨོ་ཨོ་ཨོ་གོ་དོ། འགྲོ་ཟེར། ཨོ་ཨོ་ཨོ་འགྲོ་ཟེར། ཨོ་ཨོ་ཨོ་གོ། ཁྱི་མཐོང་ར་གོ། ཨོ་ཨོ་ཨོ་འདུག་ས། རྨོ་མོ་གོ། རྨོ་མོ། རྨོ་མོ་གོ། ཨ་མ་སྐྱིད་པ་ལ། སྐྱིད་པ་བྱས། རླུང་བུ་ཡོད་སྐྱིད་པོ་སྐྱིད་དུ། རྫོགས་སོང་། རྫོགས་སོང་། ཇུས་ར་སོང་། ཐང་ཡོད་ཉི་མ་སོ་ཐང་། འོ་དྲན་བསྟན་ཆོས། ང་ཚོ་གཡང་དཀར་མིག་ན་དེ་དོ་ཨ་མ་མིག་སྨན་ཉོ་ཡ་ཁི་ལེ། ག་རེ་འཛུགས་ཚུགས་དེ་ཤོ། ག་རེ་ག་རེ་གོ། རྨོ་མོ་ལབ། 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 རྨོ་མོ་ལ་ལབ། རྨོ་མོ་ལ། འཛུགས་ཚུགས་དེ་ཤོ། ཆ་ཆ་ཆ། ལས་ང་འགྲོ། རྨོ་མོ་ལ་སྤྲད་དོ་ལབ། རྨོ་མོ་ལ། ཨ་ཡ་ཁོ་ཀིན་འདྲ་བྱོས་འཛུགས་ཚུགས་བྱོས། ཨ་མ་ཁོ་འཛུགས་འཛུགས་འདི་ཞིག་ལུས་སེ་ཕ་རྒྱུ་ད། བསྟན་ཆོས་ག་རེ་ཟེར་ཡོད། ཇ་འཐུང་ཇ་འཐུང་། ཇ་དང་བིས་ཀིཊ། ཇ་ལ་བིས་ཀིཊ་པན་ཟེར་ཡོད། ང་ཚོ་ག་རེ་བྱེད་ན་བྱེད་འོ་དུ་ཡོ། ད་ག་ལེ་ག་ལེ་བཏུང་མ་བཞག་ད་མ་བཞག་ད་ལྟ་ཚ་བོ་རེད་དོ། ཁོང་ཚོ་གཉིས་འགྲོ་ར་ད་འགྲོ་ཚར་སོང་། ཨ་ལས། འགྲོ་ཚར་སོང་། ཁོང་ཚོ་ག་བ། སྤུ་གུ་ཚོ་ག་བ། ཅོ་ཅོ་ཚོ་ག་བ། ག་བ་འགྲོ། འགྲོ་ཟེར་ཨ་ལས། ལག་པ་ཁོ་ན་འགྲོ་ཚར། འདི་གཡང་དཀར་ཡ་ག་གཅིག་མོ་འདི་ཚོ་ག་རེ་ངོ་ཡིན་ན། གཡང་དཀར་བ་ཚང་ནང་ལ་ག་རེ་ངོ་ཡིན་ན་ཤི། བསྟན་ཆོས་ག་བ་འགྲོ་ཟེར། ཅོ་ཅོ་གཉིས་དེ་ག་བ་འགྲོ་ཟེར། འགྲོ་ཟེར། ཤོག་ལ་ཟེར། ཁྱོད་ཤོག་ལ་ཟེར། སྐད་གཏོང་ག་ལེ་སོ་ཨ་ཁྱོད་ལ། ཏིས་ནས་གཟུགས་པོ་བཀྲུ་ད། ང་རང་གཉིས་ཀ་གཟུགས་པོ་བཀྲུ། ཨ་ཙི་ཙི་ནང་གི་ལ་གོ། ད་ད་ད། ཇ་ཕུལ་ད། ཇ་འཐུང་ཇ་འཐུང་། ཁ་ཁོ་ཀྱི་མེ་བླུག་རྒྱུ་ད། ཨ་ཙི་ང་བླུག་རྒྱུ་མི་འདུག་ཨ་མ་ཡི་གཡང་དཀར་ལ་མིག་སྨན་བླུག་མེག་སི་ཚུར་ཤོག་མེག་སི་ཚུར་ཤོག་མེག་སི། ཁྱི་ཨ་མ་ཚུར་ཤོག་ཁྱི་ཨ་མ་ཚུར་ཤོག་ཁྱི་ཨ་མ་ཁྱི་ཨ་མ་ཚུར་ཤོག་འོ་དེ་ཚུར་ཤོག་གཡང་དཀར། ཁྱི་ཨ་མ་ཚུར་ཤོག་ཁྱི་ཨ་མ་ཚུར་ཤོག་ཨོ་གཡང་དཀར་མིག་ན་ཡོད་དུ་ལ་ས་ཨ་མ་མིག་སྨན་བླུགས་ཏེ། ཨོ། ཁྱི་ཨ་མ་ཚུར་ཤོག་མིག་སྨན་བླུགས་ས་བས། ཨ་ལེ། ད་ཁོ་བྲེལ་བ་ལངས་ས། ད་ཇ་བཏུང་ས་ར་བྲེལ་བ་ལངས་ཏེ། སྤོ་སྤོ་མཉམ་དུ་འགྲོ་ཡ་ཡིན་ལ། བསྟན་ཆོས། བསྟན་ཆོས་བཱའི་བཱའི། ཁོ་ཏོ། རྩེད་མོ་རྩེ་ཡ་རྒྱུ་ཨ་བཱའི་བཱའི། ཅི་གང་ལ་འགྲོ་ཡ་ཡིན་ལ་ཁོ་དེ། ཨ་ཁུ་འཕགས་པ་ལགས། ཤིང་ཏོག་ཉོས་པའི་རྗེས་ལ་མ་འགྲིག་པ་མ་བྱོས་ཨ། དེ་མིན་ན་གི་རེད་ད། ཨ་ཅག་ལགས་པད་ཚལ་ཆག་པ་གཉིས་དང་ལྡུམ་སྒོང་རྐྱང་པ་ཕྱེད་ཀ་བྱས། མེ་ཏོག་པད་ཚལ་རྐྱང་པ་གཅིག་བྱས། ཞོག་ཁོག་རྐྱང་པ་གཅིག་ཀུ་ཤུ་རྐྱང་པ་གཅིག་བྱས། ད་དུང་བཙོང་དང་སོ་ནག་པད་བཙོང་བཅས་བཙོང་རོགས་གནང་། ལགས་ལགས། ཡིན་ད་ཡིན། ལམ་སང་ཕུལ་ཆོག་ཨོ་ད་རིང་ལོག་གཏོང་དགོང་དག་ཁ་ལག་ལོག་གཏོང་དང་། ཚེ་ཡ་གོ་ཨ་བསྟན་ཤ་ཨ་མ་ཁ་ལག་ཅོ། གོ་ཨ་དེ་ལོག་གཏོང་ཀྲུ་ཀྲུ་དང་། ཡ་ཐུ་མ་ཡ། ད་ཕེབས་ཤོག་ཕེབས་ཤོག་ཞོགས་ཟས་མ་བྱུང་ན་མ་བྱུང་། བསྟན་ཤ་གི་ལོག་གཏོང་དང་ཚེ་ཉིན་རེ་བཞིན་ཟ་གི་ར་ནི་ཁོ། ར་བསྟན་ཤ། ད་གང་དྲག་དེ་རིང་ཡིན་ན་ཞོགས་ཇ་ཡག་པོ་བྱས་འཐུང་ལོང་མི་འདུག་དེ་འདྲའི་མ་ཟ་ལ། ཨ་ཁུ་རང་ལ་བཀའ། ཨོ་ད་ངེད་ཀྱི་གདོང་པ་དེ་ཞག་རྩི་སུ་པའི་སྔོ་ན་སུ་པའི་འགྲོ་ཞིག་མཐོང་གི་འདུག་ད་ལྟ་ཡ་དེ་ནང་ལ། ཨ་ནི་ང་འཁྱག་སོང་ད་ར་ཡ། འཁྱག་ར་ཨ་ནི་ང་སོ་ཊར་དེ་གྱོན། ཨ་ནི་ངེད་ཀྱི་ཇ་བེད་སྤྱོད་ཞིག་གཏོང་ཡིན་པ། ཡང་ཇ་བེད་སྤྱོད་གཏོང་ར་ཡ་ཚ་ཚ་ཆགས་སོང་ཡ། ཡང་སྔོ་ན་དོན་ངེས་རོ་ཡང་ཅིག་ཚད་པ་སིང་ངེས་རོ་ཞག་སུ་པའི་རོ་ཆགས་སོང་། སྤྱིར་བཏང་ཀོ་ལེ་གལ་གྱི་གནམ་གཤིས་དེ་འོ་འདི་རེད་ཤག་ཞོགས་ཀས་དང་དགོང་དག་ཡོད་གྲང་མོ་འདུག་ར། ཉིན་གུང་ཉི་མ་ཤར་ན་དཔེ་ཚད་པ་ཚ་བོ་འདུག་ཡིན་ནའི་ད་ཉི་མ་གཉིས་འགྲོ་ཉི་མ་ལས་སླ་བོ་ཤར་གི་མི་འདུག་ཡ། གནམ་མང་ཆེ་འཐིབས་སྡོད་ཀྱི་རོ་ཞིག་མཐོང་གི་འདུག་ང་ད་གིན་སྔོན་ནས་ཆུ་ཚོད་12་ཕྱེད་ཀ་ཟེར་བ་ལ་ང་སྦག་སྦག་ལ་ཅིག་ལས་ཀ་ཅིག་འགྲོ་ཡིན་པ་ཕྱི་ལོགས་ལ། ཨ་ནི་གྲང་ལ་ཨ་མ་ཡོད་གྲང་མོ་ཞིག་གནམ་འཐིབས་སྡོད་ཀྱི་རོ་རེད་དོ་ཡ། ཨ་དེ་སྤྱིར་བཏང་གནམ་གྲང་འགྲོ་ཡིན་ས་ས་ཆ་གཞན་པ་དེ་བ་ལ་ད་ཤིམ་ལ་ལ་ད་རིང་གངས་བབས་འདུག་ཨ་ནི་ལྕགས་ར་ཏ་ལ་ཡ་གངས་བབས་ཤག་ཨ་ནི་ད་ང་ཨིན་སི་ཊ་གྷ་རམ་ནང་མཐོང་སོང་ཡ། ཀིམ་ཏོག་རེ་ཤི་ད་གནམ་ས་ཆ་མཐོ་ས་དེ་བ་ལ་གངས་བབས་བྱས། ཨ་ནི་ཡང་ད་ཚོང་རྒྱག་དུས་ཚོད་རོ་ཡ། དགུན་ཚོང་རྒྱག་གི་འོང་དེ་གི་ཨ་ནི་ཁོ་ཚོ་ཚོང་རྒྱག་ས་ས་ཆ་དེ་བ་ལ་གྲང་མོ་ཆགས་ཡ་ད་དཔེ་ཡག་པོ་ཡོད་ར། ད་དགུན་ཁ་དགུན་ཚོང་འགྲོ་གོ་ར་ཉིན་རྗེས་ལོ་གཅིག་ལ་ཚར་གཅིག་ཡ། དེ་ཡང་ཚོང་ཡག་པོ་རྒྱུག་ན་ཡག་པོ་འདུག་འོང་དེ་གནམ་གཤིས་གྲང་མོ་རོ་ཆགས་ཡོད་ས་རེད། ཨ་ནི་ད་ང་འོ་ག་ལ་འོ་སེམས་ལ་ན་ཅིག་ཁ་སང་ངེད་ཀྱི་བརྙན་ཐུང་ནང་ལ་ཨ་ནི་ད་ལྟ་བསྟན་ཆོས་ཡང་ད་ད་ཁོང་ཚོ་སྣང་གསལ་ཁོང་ཚོ་ཇུས་འཐུང་བསྡད་ཀྱི་ཡོད་རེད་ཡ། ཧྥུ་རུཊ་ཨེ་པི་ཇུས་དང་ཧྥུ་རུ་ཊི་ཡིན་དེ། ཨ་ནི་ད་རིང་གི་བརྙན་ཐུང་ནང་ལ་བསྟན་ཆོས་ཡང་ཨེ་པི་འཐུང་བསྡད་འདུག་ཡ། ཨ་ནི་ཁ་སང་མཆན་བྲིས་མཁན་ནང་ལ་ཨ་ནི་ཇུས་དེ་ཚོ་རིགས་དེ་ཚོ་སྤྲད་ན་ཡག་པོ་ཡོད་མ་རེད་ལབ་ཤག་ར། སྤྱིར་བཏང་ད་ལྟ་དེ་ཚོ་འཕྲོད་བསྟེན་ལ་དཔེ་ག་ལ་གནོད་གོ་ར་ཡ། ད་དེ་ཇུས་རིགས་ད་དེ་ཚོ་ཡ། ཡིན་ནའི་ཡང་ར་ཨ་ནི་བསྟན་ཆོས་ཡང་ད་མང་པོ་མང་པོ་བཏུང་མ་རེད་ཁོ་ཡ། ཉི་མ་རྟག་པར་བཏུང་བསྡད་རེད་གལ་ཡོད་མ་རེད། ཨ་ནི་ཁོ་མཚམས་མཚམས་འགྲོ་ད་ཕྱི་ལོགས་འགྲོ་དུས་སྐབས་སུ་ལ་ར། ཨ་ནི་ནང་ལ་བསྡད་དུས་ད་ཡོད་མ་ར་འདི་ཇུས་ཡ། ཨ་ནི་ཕྱི་ལོགས་འགྲོ་དུས་ཨ་ནི་ཁོ་ལ་ད་ཁྱེར་ཤོག་ལབ་ཀྱི་ར། ཨ་ནི་དེ་དུས་ངས་ད་ཨེ་པི་སྤྲད་ཀྱི་ཡོད་མང་ཆེ། ད་ང་ཨེ་པི་བྱས། ཨ་ནི་ཇུས་རིགས་གཞན་པ་ཚོ་སྤྲད་ཀྱི་མེད་ར། ཨེ་པི་དེ་ཡང་ཏིས་ཅིག་ག་ལ་མངར་མོ་ཉུང་བ་འདྲ་བོ་ཅིག་འགྲོ་ང་རང་ཚོར་གི་འདུག་ཡ། ཨེ་པི་དེ་སྤྲད་ཀྱི་ཡོད་ར། འོ་དེ་ཨ་ནི་ཇུས་གཞན་པ་སྤྲད་ཀྱི་མེད། ཨ་ནི་ད་ཁོ་སྤྱིར་བཏང་ཁ་ལག་ཡག་པོ་ཟ་གི་རེད། དུས་གསུམ་ཁ་ལག་ཡག་པོ་ཟ་གི་རེད། ཤིང་ཏོག་ཡག་པོ་ཟ་གི་རེད། ནང་ལ་བསྡད་དུས་ཁོ་ལ་ཨ་ནི་ཨེ་འདྲ་དགོས་མ་རེད། ཇུས་བཏུང་ཡ་རོ་དང་ཙག་ཙིག་ཟ་ཡ་རོ་དང་ཨེ་འདྲ་ཞུ་ཞུ་དགོས་མ་རེད། ད་ཁོ་ཡང་མཚམས་རེ་ནང་ལ་ཚོགས་སླེབས། མཚམས་རེ་མི་སླེབས། རྔན་པ་ཁྱེར་སླེབས་རོ་ཞིག་དང་ཨ་ནི་དེ་དུས་མིག་གིས་མཐོང་ན་ཡ་ཨ་ནི་ཁོ་ཁྱེར་ཤོག་ལབ་ཀྱི་རེད། ད་བཞག་ས་དེ་ཧ་གོ་ན་ཁོ་མིག་མ་མཐོང་ན་ད་ཨ་ནི་ཁོ་ལ་ག་ཀུ་ཅིག་དགོས་མ་རེད་ཡ། ཁོ་ལ་ཁ་ལག་འདི་ཟ་གི་རེད། ཤིང་ཏོག་འདི་ཟ་གི་རེད། ཨ་ནི་ཚར་རེད། ད་ཁོ་ལ་ཡ་ཨ་ནི་ཞུ་ཞུ་ཨེ་འདྲ་དགོས་མ་རེད། ད་འོན་ཏེ་ཡང་མཚམས་རེ་མཚམས་ད་ཕྱི་ལོགས་སྡེ་བ་ལ་འགྲོ་བྱེད་དུས་ཨ་ནི། ཁོ་ཇུས་དེ་མིག་མཐོང་ནས་ཁྱེར་ཤོག་ལབ་མ་སྟེར་ན་ད་ཡང་སྤུ་གུ་ཕྱི་ལོགས་བརླག་ཁྱེར་མི་འདུག་ཡ། འོན་ཏེ་གས་ནི་མཚམས་མཚམས་སྤྲད་ཤོག་འདུག་ར་ཡ། ཨ་ནི་ད་མ་སྤྲད་རང་སྤྲད་འགྲོ་ཁྱེར་ད། འོན་ཏེ་མ་གཏོགས་ཨ་ནི་གཞན་པ་ཨ་ནི་ཁོ་མང་པོ་མང་པོ་ཨེ་འདྲ་བཏུང་གི་ཡོད་མ་རེད། ཨ་ནི་ཡང་ག་ལབ་རེད། ད་ཁ་སང་མཆན་ནང་ལ་བྲིས་འདུག་དེ་ཚོ་འཕྲོད་བསྟེན་ལ་ཡག་པོ་ཡོད་མ་རེད་ལབ་ནས་ཡོད་ཡ། འོན་ཏེ་ཨ་ནི་ཐུགས་རྗེ་གནང་ལབ་ཡིན། དེ་འདྲས་ཀྱི་ཨ་ནི་དོ་སྣང་བྱེད་བྱས། ཨ་ནི་མཆན་བྲིས་བྱས་ནས་ར། ཨ་ནི་བཀའ་དྲིན་ཆེ། ཨ་ནི་ད་ང་རང་ཡང་ན་ཨ་ནི་གང་ཉུང་ཉུང་སྤྲད་ཀྱི་ཐབས་ཤེས་བཏང་གི་ཡོད་ར། སྤུ་གུ་ལ་ད་ཙག་ཙིག་རིགས་སྤྲད་རོགས་དང་འདི། ག་ལ་རྔན་པ་དང་ཇུས་དང་རིགས་དེ་ཚོ་ཡ། ད་ནང་ལ་དེ་དུས་ད་མེད་ལབ་ན་འགྲིག་གོ་རེད་ཡ། ཁོ་རག་གོ་མ་རེད། ང་ནི་ཕྱི་ལོགས་ལ་ཉོ་ག་འགྲོ་གི་མེད་ཡ། ནང་ལ་ནི་ཡོད་མ་རེད། མཚམས་རེ་ཚོགས་དང་འདི་སླེབས་ན་མ་ཤེས་ཡ། ཨ་ནི་ཕྱི་ལོགས་ནི་ཉུང་ཨ་མ་འོ་ཚོ་ཉུང་མ་རེད། ཞེ་ར་ཞེ་ར་འདི་སྤྲད་དགའ་བོ་ཡོད་མ་རེད། ཁ་ལག་དེ་སྤྲད་ལབ་ཀྱི་ར། འོ་དེ་མ་གཏོགས་ཡ་ཨ་ནི་ཁོ་ཡོད་མ་རེད། ཡིན་ནའི་ཡང་ད་ད་དུང་ཡིན་ན་ཨ་ནི་ཁོ་རང་ད་དེ་ཉུང་ཉུང་སྤྲད་ཀྱི་ཡ། གང་ཉུང་ཉུང་སྤྲད་ཀྱི་ཐབས་ཤེས་བཏང་གི་ཡོད། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།